ལོ་རྒྱུས་45པ་ཡི་ལེའུ་གཉིས་པ། ད་ལྟ་ང་ཚོ་གཙོ་བོ་ཡེ་ཤུ་མ་དེ་མ་མི་ཡམ་མཇལ་བའི་ལོ་རྒྱུས་དེ་ལྟ་གི་ཡིན། དེ་ནས་བདུན་ཕྲག་གཅིག་ནས་དང་པོ་ནག་མ་ལོང་སྔོན་དུ་ནག་ཁུང་ཡེ་བཞེས་སྐབས་སུ། མ་དེ་མ་མི་ཡམ་དུད་ཁུང་ལ་ཕྱིན་པ་དང་། དུད་ཁུང་གི་ཁ་དོག་དེ་ཕར་སྒྲིག་བཞིན་ཡོད་པ་མཐོང་བ་རེད། མོས་རྒྱུགས་འགྲོ་སྟེ་སུ་མི་པི་ཏྲ་དང་ཡོ་ཧ་ནན་གཉིས་ལ། ཁོ་ཚོ་ཡིས་གཙོ་བོ་ཡེ་ཤུ་ཡི་ཕུང་པོ་དུད་ཁུང་ནས་ཁྱེར་ཚར་འདུག་ག་པ་ལ་བཞག་ཡོད་པ་ང་ཚོ་ཧ་གོ་གི་མི་འདུག་ཞེས་ཤོད་པ་རེད། ཁོང་ནི་མགྱོགས་པ་དུད་ཁུང་ལ་རྒྱུགས་འགྲོ་བ་དང་། པི་ཏྲ་ལས་ཡོ་ཧ་ནན་མགྱོགས་ནས་ཁོང་དུད་ཁུང་ལ་སྔོན་ལ་སླེབས་པ་རེད། ཡོ་ཧ་ནན་གྱིས་གུག་གུག་བྱས་ནས་ནང་ལ་བལྟས་པ་དང་། རས་སྤོས་ལུས་ཡོད་པ་དེ་མཐོང་བ་དང་། ནང་ལ་ཕྱིན་མེད་པ་རེད། སུ་མི་པི་ཏྲ་རྗེས་སུ་སླེབས་པ་དང་། ཁར་ཐུག་དུད་ཁུང་ནང་དུ་ཕྱིན་པ་རེད། ཁོང་གིས་རས་སྤོས་ལུས་དེ་དེ་ལ་ཡོད་པ་མཐོང་བ་དང་། གཙོ་བོ་ཡེ་ཤུ་ཡིས་དབུས་ལ་བྱས་པའི་ཞལ་ཕྱིར་རས་དེ་ནི་དེ་ལ་ཡོད་པ་ནམ་དུ་མེད་པ་མགོ་བཞག་ས་ལ་ཡོད་པ་དེ་ཁོང་གིས་མཐོང་བ་རེད། ཡོ་ཧ་ནན་ཡང་དུད་ཁུང་ནང་དུ་ཕྱིན་པ་དང་། དེ་ཚོ་མཐོང་ནས་ཡིད་ཆེས་བྱས་པ་རེད། འོན་ཀྱང་དེ་གཉིས་ཀྱིས་དཀོན་མཆོག་གི་གསུང་རབ་ཀྱི་མདུན་ལས་ཡེ་ཤུ་འཆི་བ་ནས་སླར་ཡང་གསོན་པོ་བཞེངས་དགོས་པ་དོན་དེ་ད་དུང་ཁོ་གཉིས་ཀྱིས་ཧ་གོ་མེད་པ་རེད། དེ་ནས་ཁོ་གཉིས་ནང་དུ་ལོག་འགྲོ་བ་རེད། མི་ཡམ་ད་དུང་དུད་ཁུང་ཡི་ཕྱི་ལ་བསྡད་ནས་ངུ་བཞིན་ཡོད་པ་དང་། མགོ་གུག་གུག་བྱས་ནས་དུད་ཁུང་ནང་དུ་བལྟས་པ་རེད། ཡེ་ཤུ་ཡི་སྐུ་ཕུང་བཞག་ས་ལ་དུག་ལོག་དཀར་པོ་གོན་ཡོད་པའི་ཕོ་ཉ་གཉིས་བསྡད་ཡོད་པ་མོ་ཡིས་མཐོང་བ་རེད། ཕོ་ཉ་གཅིག་ནི་ཡེ་ཤུ་ཡི་མགོ་བཞག་ས་ལ་བསྡད་ཡོད་པ་དང་། གཅིག་ནི་ཡེ་ཤུ་ཡི་རྐང་པ་བཞག་ས་ལ་བསྡད་ཡོད་པ་མོ་ཡིས་མཐོང་བ་རེད། ཕོ་ཉ་ཡིས་བུད་མེད་ལ་ཁྱེད་ག་རེ་བྱས་ནས་ངུ་གི་ཡོད་ཞེས་དྲིས་པ་རེད། མོས་ལན་དུ། ཁོ་ཚོ་ཡིས་ང་ཡི་གཙོ་བོ་ཕར་ཁྱེར་ཚར་འདུག་གང་དུ་བཞག་ཡོད་པ་ངས་ཤེས་ཀྱི་མི་འདུག་ཞེས་བཤད་པ་རེད། དེ་ནས་མོ་ཁ་ཚུར་ལོག་པ་དང་། ཡེ་ཤུ་དེ་ལ་ཡར་བཞེངས་ནས་བསྡད་ཡོད་པ་མཐོང་ཡིན་ན་ཡང་། ཡེ་ཤུ་ཡིན་པ་ངོ་ཤེས་མེད་པ་རེད། ཡེ་ཤུ་ཡིས་བུད་མེད་ལ། ཁྱེད་ག་རེ་བྱས་ནས་ངུ་གི་ཡོད། ཁྱེད་སུ་འཚོལ་བཞིན་ཡོད་ཞེས་གསུངས་པ་རེད། བུད་མེད་ཡིས་མི་དེ་ནི་སྲུང་མ་ཡིན་པ་བསམ་ནས། རྒན་ལགས། ཁྱེད་ཀྱིས་གཙོ་བོ་ཡེ་ཤུ་གང་དུ་ཁྱེར་འགྲོ་བ་ཡིན། དེ་ང་ལ་བཤད་དང་། ང་དེ་ལ་འགྲོ་ནས་ཁོ་ཚུར་ཁྱེར་ཡོང་གི་ཡིན་ཞེས་བཤད་པ་རེད། ཡེ་ཤུ་ཡིས་མོ་ལ་མི་ཡམ་ཞེས་འབོད་པ་རེད། མོ་ཡེ་ཤུ་ཕྱོགས་སུ་ཁ་བསྒྱུར་ཏེ། ར་བོ་ནི་ཞེས་སྐད་བརྒྱབ་པ་རེད། ར་བོ་ནི་ཟེར་བ་དེ་ནི་ཡ་ཧུ་དཱ་པ་སྐད་ལུགས་ནང་དུ་སྟོན་པ་ལ་ཟེར་གྱི་ཡོད། ཡེ་ཤུ་ཡིས་མོ་ལ། ང་ལ་ལག་པ་མ་འཆང་། ང་ད་དུང་ཡབ་ཆེན་དཀོན་མཆོག་གི་དྲུང་དུ་ཡར་འགྲོ་མེད། དེའི་ཕྱིར་དུ། ང་ལ་ཡིད་ཆེས་བྱེད་མཁན་རྣམས་ཀྱི་རྩར་ཕྱིན་ནས། ཁོ་ཚོ་ལ་ལབ། ང་ཡི་ཡབ་ཁྱོད་ཚོ་གི་ཡབ་རེད། ང་ཡི་དཀོན་མཆོག་ཁྱོད་ཚོ་ཡི་དཀོན་མཆོག་རྩ་ལ་ང་ཡར་འགྲོ་གི་ཡིན་ཞེས་ཟེར། མ་དེ་མ་མི་ཡམ་ཡོང་སྟེ་སློབ་མ་རྣམས་ལ། ངས་གཙོ་བོ་མཇལ་བྱུང་། ཁོང་གིས་མོ་ལ་གང་གསུངས་པ་དེ་མོ་ཡིས་སློབ་མ་རྣམས་ལ་བཤད་པ་རེད།